མདའི་ཤུགས་ཚད་15000་དང་ལྡན་པའི་ཨ་རིའི་ལྕགས་ཁྲབ་འཐབ་འཁོར་Abrams M1་ཞེས་པ་དེ་ད་ལྟའི་ཆར་རིག་རྩལ་དང་གང་ཅིའི་ཐད་ནས་ཚད་མཐོ་ཤོས་དེ་ཆགས་ཀྱི་ཡོད་པ་རེད། འཕྲུལ་འཁོར་དེར་དགྲ་བོར་མེ་སྒྱོགས་ལ་སོགས་པ་གཏོར་རྒྱུའི་མི་ལི་མི་ཊར་120་ཅན་གྱི་མེ་སྒྱོགས་ཤིག་དང་། མདེའུ་མང་པོ་སྡེབ་གཅིག་ཏུ་འཕེན་ཐུབ་པའི་ལྗིད་ཚད་ཆེ་བའི་མེ་མདའ་གསུམ། ཡང་ཕྲན་བུ་ཡང་བ་ཡོད་པའི་མེ་མདའ་གཉིས་ལ་སོགས་པ་ཡོད་པ་རེད། ལྕགས་ཁྲབ་འཐབ་འཁོར་དེས་མྱུར་ཚད་ཆུ་ཚོད་1་ལ་ཀི་ལོ་མི་ཊར་65་འགྲོ་ཐུབ་ཀྱི་ཡོད་པ་དང་། རྒྱང་ཚད་ཀི་ལོ་མི་ཊར་425་གཏོང་ཐུབ་ཀྱི་ཡོད་པ་རེད། ཡིན་ན་ཡང་མོ་ཊའི་ནུས་ཤུགས་དེ་གནམ་གྲུར་བེད་སྤྱོད་བྱེད་པའི་རྡོ་སྣུམ་བླུགས་དགོས་ཀྱི་ཡོད་པར་བརྟེན། འགྲོ་གྲོན་ཆེན་པོའི་འཕྲུལ་ཆས་ཤིག་ཡིན་པ་རེད། ཡང་འཇར་མ་ནིས་བཟོས་པའི་ལྕགས་ཁྲབ་འཐབ་འཁོར་ལེ་པར་2་ཞེས་པ་དེ་རྡོ་སྣུམ་དཀྱུས་མ་བེད་སྤྱོད་བྱས་པ་དང་། དེས་རྟའི་ཤུགས་ཚད་15000་སྤྲོད་ཀྱི་ཡོད་པ་རེད། ལེ་པར་2་དེ་བཞིན་ཨ་རིའི་Abrams M1་དང་འདྲ་མཚུངས་ཀྱི་ཆ་རྐྱེན་ཁག་ཅིག་ཡོད་པ་ནི། མེ་སྒྱོགས་དང་མདེའུ་མང་པོ་སྡེབ་གཅིག་ཏུ་འཕེན་ཐུབ་པའི་མེ་མདའ་ལ་སོགས་པ་ཡོད་པ་རེད། ཨ་རི་དང་འཇར་མ་ནི་གཉིས་ནས་བཟོས་པའི་ལྕགས་ཁྲབ་འཐབ་འཁོར་རྣམས་ད་ལྟ་ཡུཀ་རེན་དང་ཨུ་རུ་སུས་བེད་སྤྱོད་བྱ་བཞིན་པའི་ཨུ་རུ་སུས་བཟོས་པའི་འཕྲུལ་ཆས་དེ་ཚོ་ལས་ཁ་ལོ་བ་ཚོའི་བདེ་འཇགས་ཀྱི་ཐད་ལ་ཡག་ག་ཡོད་པ་རེད། So, the M1A1 tanks, along with the Leopard 2 M1A1་དང་ལེ་པར་2S་གཉིས་ནི་ཁ་ལོ་བ་ཚོའི་བདེ་འཇགས་ཀྱི་ཐད་ལ་ཡག་ག་ཡོད་པ། དཔེར་ན། གོ་མཚོན་དང་མདེའུ་རྣམས་ལྕགས་ཁྲབ་འཐབ་འཁོར་གྱི་ཕྱི་ལ་ཡོད་པ་དང་། གལ་ཏེ་དགྲ་བོས་མེ་མདའ་དང་མེ་སྒྱོགས་སོགས་འཕངས་ཚེ་ཕྱི་ལ་སྐྱོན་ཤོར་བ་ལས་ཁོ་ཚོའི་ནང་དུ་ཡོད་པའི་མི་ལ་གང་ཡང་བྱེད་ཀྱི་མ་རེད། ཡིན་ན་ཡང་T-72་ལ་མཚོན་ན་གོ་མཚོན་དང་མདེའུ་སོགས་མོ་ཊའི་ནང་དུ་ཡོད་སྐབས་དེ་བས་མིའི་སྲོག་དང་ལྕགས་ཁྲབ་འཐབ་འཁོར་ལ་ཉེན་ཁ་ཆེ་བ་ཡོད་པ་རེད། སྤྱིར་ལེ་པར་2་དེ་བཞིན་Abrams་ལས་འབེལ་བ་ཡོད་པ་དང་། ཁོ་གཉིས་ཀྱི་མྱུར་ཚད་ཡང་གཅིག་པ་ཡིན་པ་རེད། ཡིན་ན་ཡང་འགྲོ་ཚད་ཀྱི་ཀི་ལོ་མི་ཊར་340འི་ཚད་ལས་མེད་པ་དང་། ད་ལྟའི་ཆར་ཡུ་རོབ་ཀྱི་ས་ཁུལ་འདྲ་མིན་གྱི་ནང་གྲངས་2000་ལྷག་འགྲེམས་འཇོག་བྱས་ཏེ་བེད་སྤྱོད་བྱེད་མུས་ཡིན་པ་རེད། དེ་དང་ཕྱོགས་མཚུངས་དབྱིན་ཇིས་བཟོས་པའི་Challenger་2་དེ་བཞིན་མདེའུ་མི་ལི་མི་ཊར་120་ཅན་གྱི་མེ་མདའ་གཙོ་བོར་གྱུར་པ་དང་། གོ་ལག་གཞན་དང་མདེའུ་ལ་སོགས་པ་མོ་ཊའི་ཕྱི་ཕྱོགས་སུ་ཡོད་པ་རེད། དེ་ནི་ཨ་རི་དང་འཇར་མ་ནི་གཉིས་ཀྱི་ལྕགས་ཁྲབ་འཐབ་འཁོར་རྣམས་ལས་ནུས་ཤུགས་ཀྱི་ཐད་ལ་སྐྱོ་བ་ཞིག་ཡིན་ན་ཡང་། གོ་མཚོན་རྣམས་རིང་ཚད་ཀི་ལོ་མི་ཊར་500་ལྷག་འཕེན་ཐུབ་ཀྱི་ཡོད་པ་རེད། ཨ་རི་རླུང་འཕྲིན་ཁང་གིས་Steve Redisch་ནས་བཏང་པའི་གནས་ཚུལ་བཀྲ་ཤིས་དབང་ཕྱུག་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།